Hello, hello. Hello. རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ཁ་སྐད། འཛམ་གླིང་ཞི་བདེ་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་མཆོག་གི་སྐུ་པར་གཏོང་སྤྲོད་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་རིང་འདི་རུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་མཆོག་ཏུ་བཀུར་འོས་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། སྐུ་མགྲོན་གཙོ་བོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་གྲའུ་ངག་དབང་བློ་གྲོས་ལགས། གྲོས་ཚོགས་འཐུས་མི་བུ་ཁྲིད་ལགས་དཀར་པོ་ཆེ་དང་། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་དང་། དེ་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་གཙོས་པའི་མི་མང་ཚང་མ་ལ་འཚམས་འདྲི་དང་སྦྲགས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དམིགས་བསལ་གྱིས་ད་རིང་བུ་ཁྲིད་ལགས་དཀར་པོ་ཆེ་ལ་ས་གནས་ཨ་ནི་འཐུས་མི་གི་བསྐྱར་དུ་འོས་འདེམས་བྱུང་བ་དེ་ལ་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡ་ཡིན། ད་རེས་དུས་ཚོད་འདི་ལྟ་བུ་ཞིག་ཡིན་ན། ཡབ་མེས་བཙན་པོའི་སྙིང་སྟོབས་ཁོག་ན་མངའ་བའི་བོད་ཀྱི་དཔའ་བོའི་ཁྱུ་ཚོགས་ཤིག་ལྷན་དུ་འཛོམས་ནས། བོད་བསྟན་པ་ཆབ་སྲིད་དང་རྒྱལ་བའི་སྐུ་ཕྱྭ་སྲུང་སྐྱོབ་ཀྱི་ཆེད་དུ་རང་སྲོག་བློས་གཏོང་ཕོད་པའི་མནའ་སྐྱེལ། གན་རྒྱ་བཞག་སྙིང་སྟོབས་བསྐྱེད་ནས་གསར་དུ་བཙུགས་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་64འཁོར་བའི་ཉིན་མོ་ཡིན། ཉིན་མོ་འདི་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། ང་ཚོ་ཚང་མས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་གྱི་དཔའ་བོ་དང་དཔའ་བོ་རྣམས་ལ་སེམས་གཏིང་ནས་མྱ་ངན་གུས་འདུད་དང་། ཁོང་ཅག་གིས་བཞག་པའི་ཞབས་རྗེས་ལ་ཆེ་བསྟོད། དེ་ག་ནང་བཞིན་འཐབ་རྩོད་དང་སྙིང་སྟོབས་རྒྱུན་འཁྱོངས་བྱེད་པའི་ཆེད་སེམས་དང་འདུན་པ་བརྟན་པོ་ཞིག་འཇོག་དགོས་རེད་བསམ་གྱི་འདུག་ཆུ་བཞི་སྒང་དྲུག་ཞེས་པའི་ཚོགས་པ་འདི་དང་འདི་ཡི་ཁོངས་གཏོགས་ཀྱི་མི་སྣ་རྣམ་པས། གནའ་ནས་ད་བར་ལས་བཟང་ངན་དང་ཡག་སྡུག་ཅི་ལ་ཐུག་ཀྱང་། རང་ཉིད་ཀྱི་ལྟོ་རྒྱབ་ཆེད་དུ་བོད་མི་རིགས་ཀྱི་ལས་དབང་རླུང་ལ་བསྐྱུར་བ་མ་མྱོང་ལ། རང་ཉིད་ཀྱི་ཐོབ་སྙན་གྲགས་ཆེད་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ལོ་རྒྱུས་ལ་ནག་ཐིག་གཏན་ནས་ཕབ་མ་མྱོང་། འདི་ང་ཚོའི་གཟི་བརྗིད་དང་སྤོབས་པ་རེད་ལ། བོད་བཙན་པོའི་རིམ་བྱོན་རྣམས་ཀྱི་རྣམ་ཤེས་ལ་ངོ་གནོང་མི་དགོས་པའི་བྱ་བ་ཞིག་ཀྱང་རེད། ངོ་གནོང་མི་དགོས་པའི་བྱ་བ་ཞིག་ཀྱང་རེད། ལོ་རྒྱུས་ལ་ཕྱི་མིག་ཞིག་བལྟས་པ་ཡིན་ན། ཚོགས་པ་འདི་ཐོག་མ་བཙུགས་ནས་བཟུང་ད་ལྟའི་བར་དུ། དུས་ག་དུས་ཡིན་ན་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་བོ་དང་དཔའ་མོ་རྣམས་ལ་ཕྱི་ནང་གཉིས་ཀ་ནས་སུན་གཙེར་དང་མ་ཉེས་ཁ་གཡོག་ཇི་ལྟར་བྱས་ཀྱང་། ཐ་ན་ཤི་དུར་ཁུང་ནང་ལ་མི་འདོད་པའི་ཞྭ་མོ་ནག་པོ་རེ་གྱོན་ནས་འཆི་དགོས་བྱས་ནས་འཆི་དགོས་ཐུག་ཀྱང་། མི་རིགས་ཀྱི་བདེ་སྡུག་དང་རྒྱལ་ཁབ་ཀྱི་ཆག་འཇིག་ལ་བསམ་ཤེས་ཁོ་ནས། གཞིས་ལུས་མི་མང་གི་རེ་འབོད་དང་བོད་རང་བཙན་གྱི་རྨི་ལམ་ནམ་ཡང་བློས་གཏོང་མ་མྱོང་། མ་འོངས་པར་བསམ་བློ་བཏང་བ་ཡིན་ན་ཡང་། ང་ཚོ་ཚང་མས་ནང་ཁུལ་གྱི་རྙོག་གླེང་ཆུང་རིགས་ཁག་ལ་མགོ་འཐོམས་ནས་མི་འདུག་པར། བསམ་བློ་ཆེ་ས་ནས་བཏང་ནས་འཐབ་རྩོད་ཀྱི་ཁ་ཕྱོགས་དགྲ་བོ་ལ་གཏད་ཅིང་། སྔར་བཞིན་མུ་མཐུད་ནས་མདུན་ཕྱོགས་སུ་བསྐྱོད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་ཏུ་དེང་སང་སྤྱི་སྒེར་ཚང་མ། ནང་ཁུལ་གྱི་རྩོད་རྙོག་རྩོད་ལེན་དག་ལ་མགོ་བོ་འཁོར་ནས། བོད་སྤྱི་ཡི་རྩ་དོན་དང་། བོད་མི་རིགས་ཀྱི་དགྲ་བོ་སུ་ཡིན་སོགས་བརྗེད་ལ་ཉེ་བའི་ཛ་དྲག་གི་དུས་སྐབས་འདི་རུ། མདོ་ཁམས་ཆུ་བཞི་སྒང་དྲུག་ལྟ་བུ་ལ་དམིགས་བསལ་བོད་མི་མང་གིས་སྣེ་ཁྲིད་བྱེད་ཡ་དང་། བོད་རང་བཙན་གྱི་འཐབ་རྩོད་རྒྱུན་འཁྱོངས་བྱེད་པའི་ལོ་རྒྱུས་ཀྱི་འོས་འགན་ཡོད་རེད་བསམ་གྱི་འདུག་ས་གནས་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་ལྟ་བུ་ཡིན་ན་ཡང་། ག་དུས་ཡིན་ན་ཡང་། བོད་སྤྱི་ཡི་རྩ་དོན་སེམས་ལ་བཞག་ནས་ལས་འགུལ་འདྲ་མིན་གང་ཐུབ་སྤེལ་གྱི་ཡོད་ལ། མ་འོངས་པར་བསམ་བློ་བཏང་བ་ཡིན་ན་ཡང་མུ་མཐུད་ནས་བོད་དོན་འཐབ་རྩོད་ཀྱི་ཆེད་དུ་ནུས་ཤུགས་གང་ཡོད་འདོན་པའི་ཆོད་སེམས་དང་དམ་བཅའ་ཞུ་གི་ཡོད། དགྲ་བོ་ལ་དགྲ་བོ་ངོ་ཤེས་པའི་ཐོག་ནས་ནམ་ཞིག་བོད་རང་བཙན་ཐོབ་ཅིང་ རྒྱལ་བ་དོན་གྱི་བདག་པོ་གེ་སར་ཉི་མ་ལྷ་ས་རུ་གདན་འདྲེན་ཞུ་བའི་སྐལ་བཟང་མ་ཤར་བར་དུ་འཐབ་རྩོད་རྒྱུན་འཁྱོངས་དང་། བློ་ངར་ཆེ་སྐྱེད་ཀྱིས་དགྲ་བོ་རྒྱ་གཞུང་དང་ཁྱོད་ཤི་ང་གསོན་གྱི་འཐབ་རྩོད་བྱེད་པའི་ཐ་ཚིག་བསྐྱར་དུ་བསྒྲགས་ཀྱི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།